སློབ་ཚན་13པ། མཛུབ་མོ། མཛུབ་མོ་10ནི་ནམ་ནམ་ཞར་ཞར་ལ་ང་ཚོ་མི་རེ་རེའི་ལུས་ལ་འབྲལ་མེད་དུ་ཡོད་པ་དང་། ལག་པ་ཡ་གཅིག་གི་མཛུབ་མོ་ལྔའི་རིང་ཐུང་མི་འདྲ་ལ། ཕྲ་སྦོམ་དང་ཚུགས་ཀའང་མི་འདྲ་ཞིང་། སོ་སོའི་གཤིས་ཀ་དང་ནུས་པའང་མི་འདྲ་བ་རེད། མཛུབ་མོ་ལྔ་བའི་ཁྲོད་ནས་མཐེ་བོང་ནི་གཟུགས་ཐུང་ཞིང་རྒྱགས་པ། མགོ་ཆེ་ཞིང་སྟུག་པ་ཞིག་ཡིན་པ་དང་། གཞན་ལ་ཚིགས་གཉིས་ཡོད་ཀྱང་ཁོ་ལ་ཚིགས་གཅིག་ལས་མེད་པས་ཚུགས་ཀ་ཡག་པོ་ཞིག་མིན་ནོ། ཡིན་ནའང་། མཛུབ་མོ་ལྔའི་ཁྲོད་ནས་ཧུར་བརྩོན་ཆེ་བ་ནི་མཐེ་བོང་ཡིན་ཏེ། གླང་བུ་འབུད་དུས་མཐེ་བོང་གིས་འོག་ནས་ཡར་འདེགས་པ་དང་། བུ་གའི་ནང་ནས་ཆུ་བརྡོལ་ཚེ་མཐེ་བོང་གིས་ཤུགས་ཇེ་ཡོད་བཏོན་ནས་ཁ་གཅོད་དགོས་པ་དང་། རྨ་ཁ་ནས་ཁྲག་བཞུར་ཚེ་མཐེ་བོང་གིས་གནོན་དགོས། དངོས་པོའི་ཐོག་གི་མི་གཙང་བའམ་ནག་ནོག་འབྲད་དུས་མཐེ་བོང་གིས་སེན་མོ་ཚ་བར་མི་ལྟ་བར་འབྲད་དགོས། ཡིན་ནའང་། མཐེ་བོང་གི་ལས་ཀ་ཡོད་ཚད་ནི་དཀའ་ཚེགས་ཆེ་བ་ཏག་ཏག་མ་ཡིན་ཏེ། ཕྲེང་བ་འདྲེན་པ་ལྟ་བུའི་ཤུགས་འདོན་མི་དགོས་པ་དགེ་བ་བསགས་པའི་ལས་ཀ་དང་། མི་ལ་ངོ་བསྟོད་བྱེད་པ་སྟེ་ངོ་སོ་ཆེ་བའི་ལས་ཀ་ནི་མཐེ་བོང་གཅིག་པུས་བྱེད་དགོས་པ་རེད། ནམ་རྒྱུན་མཐེ་བོང་དང་མཉམ་དུ་ལས་ཀ་བྱེད་མཁན་ནི་གོང་མཛུབ་ཡིན། གོང་མཛུབ་ལ་མཛུབ་མོ་གཞན་པ་གསུམ་གྱི་འགག་ཉམས་མེད་པར། ཕྲ་སྦོམ་དང་ཉག་ཉོག་མེད་པར་སྟུག་གེར་ཡོད། གོང་མཛུབ་ཀྱི་ལས་ཀ་མཐེ་བོང་གི་ལས་ཀ་ལྟར་མི་ལྕི་ནའང་། མཐེ་བོང་གི་ལས་ཀ་ལས་རྙོག་འཛིང་ཡིན། སྐྱོ་མ་བརྡེག་པ་དང་སླ་ང་སོགས་སྣོད་ཀྱི་ངོ་གོང་མཛུབ་ཀྱིས་བརྡེག་དགོས་པ་དང་། སྨྱུ་གུ་འཛིན་དུས་གོང་མཛུབ་ཀྱིས་སྨྱུ་གུ་སྒུལ་བ་ཁོ་ནར་བརྟེན་དགོས་པ་དང་། ཉེན་ཁ་ཆེ་བའི་གནས་ཚུལ་ལ་ཐུག་དུས་གོང་མཛུབ་སོང་ནས་མྱུལ་ཞིབ་བྱེད་པའམ་ཉེན་མཆོང་བྱེད་དགོས་པར་མ་ཟད། མི་གཙང་བ་དང་དུག་རྫས། མེ་ལ་སོགས་པར་གོང་མཛུབ་ཐུག་པའི་དུས་ཧ་ཅང་མང་། གོང་མཛུབ་ལ་གྲི་རྨས་དང་སྲེག་རྨས། གཅར་རྨས། སོ་བཏབ་ནས་རྨས་པའི་གནས་ཚུལ་ཧ་ཅང་མང་། མཐེ་བོང་གིས་བྱེད་མི་དགོས་པའི་ཛ་དྲག་གི་ལས་ཀ་བྱེད་པར་གོང་མཛུབ་འཕྲད་པའི་དུས་ཧ་ཅང་མང་སྟེ། ཁ་པར་རྒྱག་པ་དང་མེ་མདའ་མདེལ་འགག་གནོན་པར་ཁོ་འགྲོ་དགོས་པ་དང་། རྩིས་ཕྲེང་གི་ཕྲེང་བ་འདེད་པ་དང་། ལྕེ་གཟེར་ལྕི་བ། སྒྲོག་གུ་བཀྲོལ་བ་སོགས་ལ་མཐེ་བོང་གིས་རོགས་བྱེད་ཅིང་གཙོ་བོར་གོང་མཛུབ་ལ་བརྟེན་དགོས། མཛུབ་མོ་ལྔའི་ཁྲོད་ནས་བཟོ་ལྟ་ཆེས་མཛེས་པ་ནི་དཀྱིལ་མཛུབ་ཡིན། དེ་དཀྱིལ་དུ་ཡོད་པས་གཡས་གཡོན་དུ་གོང་མཛུབ་དང་སྲིན་མཛུབ་ཀྱིས་སྲུང་ཡོད་པ་དང་། ལས་ཀ་ཅི་ཞིག་བྱེད་ཀྱང་དེ་ཞིག་པའི་མིང་ཡོད་ཀྱང་དོན་ལ་ཤུགས་ཅང་འདོན་མི་དགོས་སྟབས། གཟུགས་ཆེས་རིང་ཞིང་སྒེག་ཉམས་མངོན་པར་ལྡན་པ་དང་མངོན་མཐོ་མཆོག་གྱུར་གྱི་ཉམས་འགྱུར་ལྡན། དཀྱིལ་མཛུབ་ཀྱི་གཟུགས་རིང་བའི་སྟབས་ཀྱིས་དངོས་པོ་ལེན་དུས་སྔོན་ལ་དངོས་པོར་ཐུག་མཁན་ནི་ནམ་ཡང་དཀྱིལ་མཛུབ་ཡིན་པས། དངོས་པོ་དེ་ལོན་པ་ནི་དེ་གཅིག་པུས་བྱེད་རྒྱུ་ཡིན་སྙམ་མོད། དོན་དངོས་སུ་དཀྱིལ་མཛུབ་ཀྱིས་དངོས་པོ་དེར་ཐུག་རྗེས་ཕྱིར་བཀྱེད་ནས་མཐེ་བོང་དང་གོང་མཛུབ་ལ་ལེན་དུ་འཇུག་པ་དང་། དེས་སྐྱོར་རོགས་ཙམ་བྱེད་པ་དེ་ཡིན། སྲིན་མཛུབ་དང་མཛུབ་ཆུང་གཉིས་ཀའི་གཟུགས་མཛེས་ཤིང་ཚུགས་ཀ་སྙིང་རྗེ་བོ་ཞིག་ཡིན་མོད། འོན་ཀྱང་ནུས་པ་མཛུབ་མོ་གཞན་ལས་ཆུང་བ་ཡིན། སྲིན་མཛུབ་ཀྱི་ལས་ཀ་ནི་ལྷ་ལ་མཆོད་ཁ་འཕེན་པ་ལྟ་བུའི་ངོ་སོ་ཅན་དང་། སོར་གདུབ་གོན་པ་ལྟ་བུའི་ཤོམ་མངོན་པ་ཙམ་ཡིན། མཛུབ་ཆུང་གི་ཤུགས་ཆུང་བས་རྣ་བའི་ནང་དུ་འཁྲིག་པ་ཙམ་མ་གཏོགས་བྱེད་མི་ཐུབ་པའི་སྟབས་ཀྱིས། མཛུབ་མོ་གཞན་པ་སུས་ཀྱང་བྱེད་མི་འདོད་པའི་ལས་ཀ་སྟེ། མི་ལ་དམའ་འབེབས་དང་སྡིགས་མོ་བྱེད་པར་མཛུབ་ཆུང་བཙན་གྱིས་འགྲོ་རུ་བཅུག་པ་རེད། ངས་བལྟས་ན། ལག་པའི་མཛུབ་མོ་ལྔ་བའི་བཟོ་ལྟ་དང་ཚུགས་ཀ་ལ་གོང་དུ་བཤད་པའི་ཁྱད་པར་ཡོད་ཀྱང་གཏམ་དཔེ་ལ། མཛུ་གུ་ལྔ་བོ་སྤུན་རེད། ལག་པའི་ཕྱི་ནང་ཤ་རེད་ཟེར་བ་ལྟར། ཚང་མ་ལག་པའི་ཐོག་གི་ཁོངས་མི་ཡིན་པས་གཅིག་འདྲ་ཡིན། མཆོག་དམན་དང་གཅེས་དང་མི་གཅེས་ཀྱི་ཁྱད་པར་འབྱེད་མི་རུང་། མཛུབ་མོ་ལྔ་བོ་ནི་མི་ཚང་མ་དང་འདྲ་ཞིང་། མཛུབ་མོ་ལྔ་བོ་མཐུན་སྒྲིལ་བྱས་ཏེ། མཛུབ་མོ་ལྔ་བཅངས་ཁུ་ཚུར་བྱས་ན་མཛུབ་མོ་རེ་རེའི་སྟོབས་ཤུགས་ཡོད་པ་དང་། མཛུབ་མོ་རེ་རེས་གོ་ཆོད་སོང་བས་ཤུགས་ཆེ་དང་མི་ཆེ་དང་ཡག་དང་མི་ཡག་གི་ཁྱད་པར་ཡོད་པ་མ་རེད། མིང་ཚིག་ཚག་སྡུད་བྱེད་པ། མ་ཛ་ཞབས་ཀྱུ་མཛུ་བ་བཞག་མཛུབ། མ་ན་རོ་མོ། མཛུབ་མོ། མཛུབ་མོ། མ་མཐའ་འབྲུ་ངེ་མཐེ། བ་ན་རོ་བོ་ང་བཞག་བོང་། མཐེ་བོང་། མཐེ་བོང་། ར་ད་བཏགས་རྡ་ན་རོ་རྡོ་ལ་བཞག་རྡོལ། རྡོལ། འ་བ་ར་བཏགས་འབྲ་ད་བཞག་འབྲལ། འབྲལ། ང་ན་རོ་ངོ་། ས་ན་རོ་སོ། ངོ་སོ། ངོ་སོ། ས་འབྲི་ངེ་སེ་ན་བཞག་སེན། མ་ན་རོ་མོ། སེན་མོ། སེན་མོ། ཀ་ན་རོ་ཀོ་ང་བཞག་ཀོང་། མ་ཛ་ཞབས་ཀྱུ་ཛི་བ་བཞག་མཛིབ། ཀོང་མཛིབ། ཀོང་མཛིབ། ས་ར་བཏགས་སྲ་གི་གུ་སི་ན་བཞག་སྲིན། མ་ཛ་ཞབས་ཀྱུ་མཛི་བ་བཞག་མཛིབ། སྲིན་མཛིབ། སྲིན་མཛིབ། ཡང་ན། ས་ར་བཏགས་སྲ་གི་གུ་སྲི་ན་བཞག་སྲིན། མ་ཛ་ཞབས་ཀྱུ་མཛི་བ་བཞག་མཛིབ། སྲིན་མཛིབ། ཀ་ཅ་ཞབས་ཀྱུ་ཀྕི་བ། ཀྕི་བ། ཀྕི་བ།